བོད་གཞིས་བྱེས་གཉིས་སུ་བཞུགས་པའི་བོད་རིགས་སྤུན་ཟླ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2025་སྤྱི་ཟླ་9་པའི་ཚེས་20་རེས་གཟའ་སྤེན་པ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། ཁྱེད་རང་ཚོ་སླར་ཡང་མཇལ་བར་དགའ་ཚོར་དཔག་མེད་བྱུང་སོང་། དེ་རིང་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཤིན་ཏུ་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡས་ཡིན་པས། ཐུགས་སེམས་སྤྲོ་པོའི་ངང་ནས་གསར་འགྱུར་འདི་ཚོ་རིམ་པས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་ག་རེ་འདུག་ཞུས་པ་ཡིན་ན། ད་རང་ཞོགས་ཀས་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90་བཞེས་པའི་སྐུའི་གོ་སྟོན་དུ་ལྷོ་ཤར་ཨེ་ཤེ་ཡ་ནང་པའི་རྒྱལ་ཁབ་ཁག་དང་། ཀོ་རི་ཡའི་རྒྱལ་ཁབ་ཀྱི་ནང་པ་རྣམས་ཀྱིས་བརྟན་བཞུགས་བསྡུས་པ་དང་། ཡུལ་ལུང་སོ་སོའི་སྲོལ་རྒྱུན་གྱི་ནི་ཞབས་བྲོ་གཟིགས་འབུལ་ཞུ་བ་བཅས་ཀྱི་གསར་འགྱུར་འདུག་ཐུགས་སེམས་སྤྲོ་པོའི་ངང་ནས་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལྷོ་ཤར་ཨེ་ཤེ་ཡའི་རྒྱལ་ཁབ་ཁག་ཅིག་དང་། ལྷོ་ཀོ་རི་ཡ་བཅས་རྒྱལ་ཁབ་ཁག་11་ནས་ཇི་ལྟར་གསོལ་བ་བཏབ་པ་ལྟར། དེ་རིང་ཕྱི་ལོ་2025་སྤྱི་ཟླ་9་པའི་ཚེས་20་ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མགོན་པོ་མཆོག་གིས་ཕྱི་ལུགས་དགུང་གྲངས་90་ཕེབས་པའི་གོ་སྟོན་སྲུང་བརྩི་དང་སྟབས་གཅིག་བརྟན་བཞུགས་བསྐྱངས་དར་འབུལ་ཞུས་གནང་སོང་བ་ལ། བྱམས་བརྩེའི་ལོ་སྲུང་བརྩི་དང་འབྲེལ་ནས་རྒྱལ་ཁབ་དེ་དག་ནས་༸གོང་ས་༸སྐྱབས་མགོན་ཆེན་པོའི་མཛད་འཕྲིན་ལ་རྗེས་དྲན་གྱི་གཟེངས་རྟགས་ཤིག་ཀྱང་ཕུལ་ལམ་ཞུགས་གནང་སོང་། གོང་དུ་མཉམ་སྤྱོད་ཞུས་པའི་གསར་འགྱུར་འདི་ད་རང་ཞོགས་ཀས་སྔ་དྲོ་ཐེག་གཙུག་ལག་ཁང་ལ་ཨ་ནི་༸སྐྱབས་མགོན་རིན་པོ་ཆེ་མཆོག་ལ་གཟེངས་རྟགས་ཕུལ་གནང་བ་དང་། ཨ་ནི་༸སྐྱབས་མགོན་རིན་པོ་ཆེ་མཆོག་དགུང་གྲངས་90་ལ་ཕེབས་པའི་བརྟན་བཞུགས་ཕུལ་གནང་བ་དེ་ནང་བཞིན་གྱི་ཨེ་ཤེ་ཡ་ནང་ཡོད་པའི་ལྷོ་ཤར་གྱི་ལུང་པ་11་ཙམ་གྱི་ཨ་ནི་སྲོལ་རྒྱུན་གྱི་གཞས་འཁྲབ་གནང་ཡ་དང་མང་པོ་ཞིག་འདུག་ག་འོ་འདྲ་གནང་བཞག་ཟེར་བ། ད་དེ་རིང་གི་ཨ་ནི་གསར་འགྱུར་འདིའི་བརྒྱུད་བྱས་ལྷོ་ཤར་ཨེ་ཤེ་ཡ་ནང་ལོགས་ལ་ཨ་ནི་རྒྱལ་ཁབ་ག་ཚོད་ཡོད་མེད་དེ་ང་རང་ཚོ་མཉམ་དུ་གཟིགས་གནང་ཡ་ད། བཞག་པའི་ཨ་ནི་ས་བཀྲ་འདི་ག་ལ་འཛམ་བུ་གླིང་གི་ས་བཀྲ་འདི་ག་གཟིགས་པ་ནང་བཞིན་རེད་བ། ལྷོ་ཤར་ཨེ་ཤེ་ཡ་ཞེས་པ་འདི་ཨ་ནི་ཨིན་སྐད་ནང་ཞུས་ན་South East Asia ཟེར་འདུག་བ། འདིའི་ནང་ལོགས་ལ་ལུང་པ་11་འདུག་ཟེར་བ། ལུང་པ་11་དེ་ཚོའི་མིང་ག་རེ་འདུག་ལབ་ན། འབྲུ་ནེ་བྱས། ཀམ་བོ་ཌི་ཡ། ཨིན་ཌོ་ནེ་ཤི་ཡ། ལའོ་སི། མ་ལེ་ཤི་ཡ། མཱན་མཱར། ཧྥི་ལི་པིན། སིང་ག་པུར། ཐའི་ལེན། ཨ་ནི་ཏི་མོར་ལེ་སི་ལབ་ཞིག་འདུག་འོ་འདི་ལ་ཨིསི་ཏི་མོར་ལབ་འདུག་རེད་བ། ཨ་ནི་ཝེད་ནམ། འོ་འདི་གས་རེད་ཤག་ཟེར་བ། ཨ་ནི་དེ་ཚོ་ཆ་ནས་བཤད་པ་ཡིན་ན་རྒྱལ་ཁབ་དེ་ཚོ་མཚོན་པ་ཡིན་ན་ལྷོ་ཤར་གྱི་ཨེ་ཤེ་ཡ་ནང་ལོགས་ཡོད་པའི་རྒྱལ་ཁབ་ནི་11་དེ་ཚོ་རེད་ཤག་ཞུ་ཡས་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཉིས་པ་དེ་ག་རེ་འདུག་ཞུས་པ་ན། སྲིད་འཛིན་ཁྲོམ་གྱིས་ཡང་སྲིད་བྱུས་གསར་པ་ཅིག་མར་གོ་ལ་ཁྱོན་ཡོངས་ལ་གསལ་བསྒྲགས་གནང་ཤག་ད་དེ་ག་རེ་འདུག་ཞུས་པ་ན། ད་ལྟ་H1B་བི་ཛ་ལབ་ཞིག་འདུག་རེད་བ། ཨ་རིའི་ནང་ལོགས་ལ་གལ་སྲིད་ཕྱི་ལོགས་ནས་ལས་ཀ་བྱེད་མཁན་དེ་སླེབས་པ་ཡིན་ན་དེ་ཚོ་ལ་ཨ་ནི་ཐོངས་མཆན་ན་ཟུར་དུ་བི་ཛ་ཅིག་འདུག་རེད་བ། འོ་འདི་ལ་ཨ་ནི་སྒོར་མོ་ཁྲི་10་སྤྲད་ཡོད་ལབ་ཤག་དེ་ཡི་རིམ་པ་འབྱོར་བ་ལོ་རེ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 ་དེ་དང་འབྲེལ་བའི་ཨ་ནི་གསར་འགྱུར་ཞིག་འདུག་གསན་རོགས་གནང་། སྤྱི་ཟླ་9་པའི་ཚེས་པ་19་2025་ལ་སྲིད་འཛིན་ཁྲོམ་གྱིས་ཁོ་རང་གི་མཚན་རྟགས་ཤིག་བཀོད་བཞག་ཟེར་བ། མཚན་རྟགས་འདི་ག་རེ་ཟེར་འདུག་ལབ་ཡིན་ན། ལས་ཀ་སྤྲད་མཁན་འབྱོར་བ། འོ་དེ་ལས་ཀ་བྱེད་མཁན་མ་རེད་ད། སྤྲད་མཁན་དེ་ཚོ་ལ་ལོ་རེ་རེ་རེད་བ། ཡང་ཨ་ནི་ཁྲི་10་ལབ་ཡོད་འདུག་རེད་བ། ཨ་རིའི་ཌོ་ལར་ཁྲི་10་སྤྲད་ཡོད་རེད། ཨ་རིའི་གཞུང་ལ་རེད་བ། ཨ་ནི་གལ་སྲིད་ཁྱེད་རང་ལས་ཀ་སྤྲད་མཁན་གྱི་ཀམ་པ་ནི་ཆེན་པོ་ཞིག་དང་། ཀམ་པ་ནི་ཆེན་པོ་དེ་ཨ་ནི་མི་འདྲ་རྒྱ་གར་ནས་སླེབས་ཡིན་ན་ད། མི་དེ་ཚོ་ཨ་རིའི་ནང་ལོགས་ལས་ཀ་བྱེད་གར་སླེབས་ཡིན་ན་དེའི་ཁྲལ་འབྱོར་མ་རེད་པས། འོ་དེ་ཨ་ནི་ཁྲི་10་སྤྲད་ཡོད་རེད་གསུངས་ཤག H1B བི་ཛ་ལབ་ཞིག་འདུག་རེད་བ། འོ་དེ་ག་རེ་འདུག་ལབ་ཡིན་ན། Non Immigrants Work Visa ཟེར་འདུག་བ། ཨི་མི་གྷི་རེན་ཊི་ལ་གནས་སྤོས་རེད་བ། གནས་སྤོས་མིན་པའི་ཨ་ནི་ལས་ཀ་བྱེད་ཀྱི་ཐོབ་ཐང་གི་ཨ་ནི་ཐོངས་མཆན་ཅིག་རེད་ཤག་ཟེར་བ། བི་ཛ་ཅིག་རེད་ཤག་ད་དེ་ག་རེ་འདུག་ལབ་ན། ཨ་རིའི་ནང་ཡོད་པའི་བཟོ་ཚོང་ཁང་མང་པོ་ཞེ་པོ་ཅིག་ཡོད་རེད་བ། ཀམ་པ་ནི་ཟེར་བ། དེ་ཚོ་ཡིན་ན་ད་ལྟ་ལུང་པ་གཞན་པ་གི་ཨ་ནི་ལས་ཀ་བྱེད་མཁན་ཀམ་པུ་ཊར་ཡིན་ནའི་འདྲ། ཀམ་པུ་ཊར་སྒང་ལས་ཀ་བྱེད་མཁན་ཡིན་ནའི་འདྲ། ཨེམ་ཆི་ལགས་ཡིན་ནའི་འདྲ། སོ་ཨེམ་ཆི་ཡིན་ནའི་འདྲ། ཨ་ནི་ཞིང་ལས་ཐོག་ལ་མཁས་པ་འདྲ་ཡིན་ནའི་འདྲ། ཚན་རིག་པ་ཡིན་ནའི་འདྲ། ག་འདྲ་ཞིག་ཡིན་ནའི་ལས་ཨ་ནི་མི་དེ་ཚོ་ཨ་རི་ནང་སླེབས་ཡིན་ན་ལས་ཀ་བྱེད་ཀྱི་བི་ཛ་ཅིག་ཡོད་ས་རེད་བ། འོ་འདི་མིང་ལ་H1B བི་ཛ་ཟེར་གྱི་རེད་བ། འོ་འདི་ཚོ་ལས་ཀ་བྱེད་སླེབས་ཡིན་ན་ད་ཨ་རི་ནང་ལོགས་ལ་ཨ་ནི་ཁྲལ་སུ་མར་བའི་བི་ཛ་ཕི་ཟེར་འདུག་བ། གླ་ཆ་འདི་ཨ་ནི་ལས་ཀ་སྤྲད་མཁན་གྱི་ཀམ་པ་ནི་དེ་ཨ་རིའི་གཞུང་ལ་ཨ་ནི་ཁྲི་10་ཟེར་འདུག་ར། ཌོ་ལར་དེ་འདྲ་ཅིག་སྤྲད་ཡོད་རེད་བྱས་ནས་ཁྲིམས་ཅིག་གསར་པ་བཟོས་ཤག་ཟེར་བ། འོ་འདི་ཨ་ནི་H1B བི་ཛ་ཟེར་འདུག་བ། འོ་འདི་མི་ག་འདྲ་ཅིག་ལ་རག་རེད་ཞུས་པ་ཡིན་ན་ད། དང་པོ་འདི་ཨ་ནི་ཨ་རིའི་ནང་ལོགས་ལ་ཨ་ནི་ཀམ་པ་ནི་སུ་མར་བའི་བཟོ་ཚོང་ཁང་དེ་འདྲའི་ད་ཚོང་པ་ཡིན་ནའི་འདྲ། ལས་ཀ་སྤྲད་འོ་ལབ་མཁན་ཅིག་ཡོད་རེད་བ། འོ་ད་ཁྱེད་རང་ངའི་རྩར་ཤོག་ངས་ལས་ཀ་སྤྲད་འོ། གླ་ཆ་སྤྲད་འོ་ཟེར་མཁན་ཅིག་གི་སྦྱིན་བདག་ཡོད་རེད་བ། སི་པོན་སར་ལ་དེ་འདྲ་ཞིག་དགོས་འདུག་ཟེར་བ། དེ་ནས་མ་མཐའ་ས་ལ་ཁྱེད་རང་ལ་བེ་ཆི་ལར་ཌི་གི་རི་ཟེར་བ། ད་ལྟ་སློབ་གྲྭ་ལོ་རིམ་གསུམ་འགྲོ་བ། མཐོ་སློབ། འོ་དེ་ཚོ་གི་ཁ་ཤས་ད་ལོ་བཞི་རེད་བ། ཁ་ཤས་ལོ་གསུམ་རེད་བ། རྒྱ་གར་ནང་ལ་དེ་འདྲའི་ འདྲས་ཀྱི་ཨ་ནི་ལག་ཁྱེར་དགོས་འདུག་ཟེར་བ། གལ་སྲིད་ཁྱེད་རང་ཨ་རི་ནས་མི་གཅིག་གིས་སྦྱིན་བདག་གཅིག་གིས་ཁྱེད་རང་དེ་ལས་ཀ་སྤྲད་ཡིན་ཟེར་བ་ཤོག་ལབ་དུས་ཙམ་པས་དང་པོ་དེ་ལོ་3་གྱི་ཨ་ནི་ཐོངས་མཆན་ཟེར་བ་བི་ཛ་སྤྲད་ཀྱི་རེད་ཟེར། དུས་ཡུན་དེ་གལ་སྲིད་ཁྱེད་རང་ལས་ཀ་ཡག་པོ་བྱས་རྙོག་དྲ་མེད་པ་བྱས་ཡིན་ན་ཨ་ནི་མུ་མཐུད་བྱས་extendable up to 6 years་ཟེར་དུས་ལོ་6་འགྱངས་ཡས་ཀྱི་གོ་སྐབས་ཡོད་རེད་ཟེར་བི་ཛ་དེ་རེད་བ། བྱས་ཨ་ནི་ཁ་ཤས་ལ་ཡིན་ན་ཨ་ནི་ལོ་6་རྗེས་ལ་green card་ལབ་དེ་རག་གི་རེད་འོ་འདྲ་བཤད་འདུག་རེད་བ། ལས་ཀ་བྱེད་ཡས་ཀྱི་ཨ་ནི་བི་ཛ་ཞུ་དུས་ཐོངས་མཆན་ལབ་དེ་ཨ་ནི་85900་ཡོད་རེད་ཟེར་ལོ་རེ་རེ་རེད་བ། ཡང་ཨ་ནི་65000་དེ་མི་དཀྱུས་མ་ད་ད་ལྟ་རྒྱ་གར་ནས་འགྲོ་ནའི་འདྲ་རྒྱ་ནག་ནས་འགྲོ་ནའི་འདྲ་སིང་ག་པུར་ནས་འགྲོ་ནའི་འདྲ་ཨ་རི་ནང་ལོགས་ལ་ལས་ཀ་བྱེད་ག་འགྲོ་གི་རེད་ཟེར། ཨ་རིའི་སྦྱིན་བདག་ཅིག་གིས་ཕར་ད་ལས་ཀ་སྤྲད་ཡོད་ལབ་ནས་ཤོག་གུ་ཚང་མ་སྤྲད་རེད་བ། ཡང་འགྲོ་གི་རེད་ཟེར། དེ་ནས་20000་ཞིག་འདུག་རེད་བ། 20000་དེ་རི་ཛརབ་ཟེར་རེད་བ། ཡང་དེ་སུ་ལ་དང་པོ་ནས་རྐུབ་བཀྱག་དེ་ཉར་བསྡད་འདུག་ལབ་ཡིན་ན་ཨ་རིའི་ནང་ལོགས་ལ་སློབ་སྦྱོང་བྱེད་ག་སླེབས་བསྡད་མཁན་ད་རྒྱལ་ཁབ་གཞན་པ་ནས་རྒྱ་ནག་ཡིན་ནའི་འདྲ་རྒྱ་གར་ཡིན་ནའི་འདྲ་སིང་ག་པུར་ཡིན་ནའི་འདྲ་མ་ལེ་ཤི་ཡ་ཡིན་ནའི་དེ་བ་ནས་སློབ་ཕྲུག་འདྲ་ཨ་རིའི་ནང་སློབ་སྦྱོང་བྱེད་ག་འགྲོ་རེད་བ། ཁོང་ཚོ་སློབ་གྲྭ་ཐོན་བྱས་ཨ་ནི་ཨ་རིའི་ནང་ལོགས་ལ་སོ་སོ་ད་སློབ་སྦྱོང་དང་འབྲེལ་བའི་ལས་ཀ་བྱེད་རེད་བ། འོ་དེ་འདྲའི་མི་20000་ལ་ཨ་ནི་རི་ཛརབ་ཟེར་བ་རྐུབ་བཀྱག་དེ་ཉར་བསྡད་ཡོད་རེད་ཟེར་བ། སི་ལས་ཀ་རག་བྱས་ཕྱིན་པ་ཡིན་ན་ད་བི་ཛ་དེ་བརྒྱུད་བྱས་ལས་ཀ་རག་ཕྱིན་པ་ཡིན་ན་ཁོང་ཚོ་ལ་ཐོབ་ཐང་ག་རེ་ཡོད་རེད་ལབ་ཡིན་ན་ཁོ་རང་ཚོའི་རེད་བ། ཨ་ནི་ཁོ་རང་ཚོའི་བཟའ་ཟླ་སྤུ་གུ་ཁྲིད་ཆོག་གི་རེད་ཟེར། སྤུ་གུ་ཡིན་ནའི་ལས་ལོ་21་འོག་ལ་དགོས་རེད་ཟེར། ད་ལོ་21་སྒང་ལ་ཡིན་ན་ཁྲིད་ཆོག་གི་མ་རེད་ཟེར་བ། བི་ཛ་ག་རེ་ཞུ་ཆོག་གི་རེད་ལབ་ཡིན་ན་H-4་བི་ཛ་ལབ་དེ་ཞུ་ཆོག་འདུག་ཟེར་བ། H-4་བི་ཛ་ལབ་དེ་ཨ་ནི་སུ་ལ་རེད་འདུག་ལབ་ཡིན་ན་བཟའ་ཟླ་ཁྱེད་རང་གི་ཨ་ཅག་ལགས་ཡིན་ནའི་འདྲ་ཅོ་ལགས་ཡིན་ནའི་འདྲ་འོ་འདིར་ཞུ་ཆོག་འདུག་ཟེར་བ། ད་དུང་ཨ་ནི་ཁྱེད་རང་གི་ཨ་ཅག་ལགས་དང་ཅོ་ལགས་ལ་ཡིན་ནའི་ལས་ཨ་ནི་ལས་ཀ་བྱེད་ཀྱི་ཐོབ་ཐང་རག་ཡོད་འདུག་ཨ་རིའི་ནང་ཕྱིན་པ་ཡིན་ན་ད་བི་ཛ་འདི་ལ་རེད་བ། འོ་འདུག་བྱས་ནས་ཨ་ནི་མི་མང་པོ་ཅིག་གིས་ག་རེ་བྱེད་ཀྱི་འདུག་ལབ་ཡིན་ན། དང་པོ་དེ་H-1B་ལབ་ཞིག་འདུག་བ། འོ་དེ་བརྒྱུད་བྱས་ཕྱིན་བྱས་རེད་བ། ཕ་གི་ལ་ཨ་རིར་ལས་ཀ་བྱེད་འགྲོ་གི་ཡིན་ལབ་བྱས་ཨ་ནི་དེ་ནས་ག་ལེ་ག་ལེ་ཨ་ནི་permanent residency་ལབ་འདུག་བ། ཨ་རིའི་གི་མི་སེར་green card་ཡོད་རྒྱུ་རེད་བ། ཨ་ནི་ཐོབ་ཐང་ཡོད་རྒྱུ་ཨ་ནི་ཆགས་ཀྱི་རེད་ཟེར། འདས་པའི་ལོ་དེ་ན་ད་ད་ལྟ་སྲིད་འཛིན་ཁྲོམ་སླེབས་ཙང་ཡང་འགྱུར་བ་ག་འདྲ་གཏོང་གི་མེད་ཧ་གོ་གི་མ་རེད་བ། ཨ་ནི་ཕོ་བྲང་དཀར་པོ་ནས་འདི་ལ་ག་རེ་འགྲེལ་བཤད་བརྒྱབ་འདུག་ལབ་ཡིན་ན་རེད་བ། འདི་ཨ་རིའི་ནང་ལོགས་ཡོད་པའི་ལས་ཀ་བྱེད་མཁན་ཨ་རིའི་མི་སེར་ཁོ་རང་ཚོ་ལ་སྲུང་སྐྱོབ་བྱེད་ཆེད་དུ་ཡིན་ཟེར་བ། Protect US Workers་ཟེར་འདུག་བ། ག་ཅི་ལབ་ཡིན་ན་H-1B་ཞེས་པ་འདིའི་ནང་ལོགས་ལ་ཨ་ནི་བི་ཛ་འདི་ཨ་རིའི་གི་བཟོ་ཚོང་ཁང་དེ་ཚོས་མི་རྒྱ་གར་ཡིན་ནའི་འདྲ་མི་མང་པོ་ཅིག་ལེན་བྱས་རེད་བ། གོང་ཁེ་པོ་ཙམ་ནས་ལེན་བྱས་ཡིན་ན་ཨ་ནི་ཨ་རིའི་ནང་ལོགས་ལ་ཁོང་ཚོ་དེར་གོང་ཁེ་པོའི་མི་དེ་ཚོ་ལས་ཀ་བྱེད་བཅུག་བྱས་ཨ་རི་མི་རང་ལ་ལས་ཀ་རག་མི་འདུག་ཟེར་བ། ད་ཕྱི་ལོགས་སླེབས་བསྡད་མཁན་དེ་ཚོ་cheap labor་ཟེར་བ། གླ་ཆ་ཉུང་ཉུང་ཅིག་སོང་ཙང་འོ་འདུག་བྱས་ནས་ཁོང་ཚོས་ཨ་ནི་ཨ་རིའི་ནང་ལོགས་ཡོད་པའི་ཨ་ནི་མི་སེར་དེ་ཚོ་ལས་ཀ་མང་ང་རག་ཡ་དང་གླ་ཆ་མཐོ་རག་ཡ་ཆེད་དུ་ཨ་ནི་གོང་དེ་རིན་པ་དེ་སྤར་བ་ཡིན་ཟེར་འདུག་བྱས་ནས་ཕོ་བྲང་དཀར་པོ་ནས་གསལ་བཤད་བྱས་ཤག་ཨ་རིའི་གི་H-1B་དང་འབྲེལ་བའི་གསར་འགྱུར་དབུ་འབྱེད་ཅིག་རེད་ཤག་དང་པོ་ཡང་རྒྱལ་སྤྱིའི་གསར་ཁང་BBC་ནང་ལོགས་གནས་ཚུལ་སྤེལ་བ་ལྟར་ན་མི་སེམས་འགུལ་བའི་གསར་འགྱུར་ཞིག་འདུག་གསར་འགྱུར་འདི་ག་རེ་འདུག་ཞུས་ན་ད་ལྟ་དབྱིན་ཇི་ལུང་པ་ནས་ཡིན་པའི་སྤོ་ལགས་ཤིག་དང་རྨོ་ལགས་ཤིག་འདུག་ར། ཤ་ཚ་པོ་གཉིས་འདུག་ཁོ་གཉིས་གཉིས་གཅིག་དེ་སྤོ་ལགས་དེ་པི་ཊར་རེ་ནོལ་ཌི་ཟེར་གྱི་ལོ་80་ཤར་བ། རྨོ་ལགས་དེ་ཝའིབ་བར་བི་ཟེར་གྱི་ལོ་76་རེད་ཤག་ཁོ་གཉིས་ག་འདྲ་འདུག་ལབ་ཡིན་ན་ད་སོ་སོ་ལས་ཀ་བྱས་བྱས་རེད་བ། རྒན་གོག་ཆགས་དུས་ཙམ་པས་ཨ་ནི་དམིགས་བསལ་གྱི་ཨེ་ཤི་ཡ་ནང་ལ་ཡོད་པའི་ལུང་པ་མང་པོ་ཅིག་ལ་ཨ་ནི་སྐོར་སྐྱོད་བྱེད་ག་ཕྱིན་བྱས་རེད་བ། ཡུལ་སྐོར་སྤྲོ་འཆམ་བྱེད་ག་ཕྱིན་བྱས་ཁོ་ཚོ་ཡང་འདྲ་དགའ་གི་མི་འདུག་ག་ག་རེ་ཁང་པ་མཐོ་པོ་དང་ཚོང་ཁང་ཆེན་པོ་དང་འདྲ་དགའ་གི་མི་འདུག་རེད་བ། ཡིན་ནའི་ལ་གྲོང་གསེབ་ཀྱི་འཚོ་བ་རིག་གཞུང་གསར་པ་དང་མིའི་གོམས་གཤིས་གསར་པ་འདྲ་ལྟ་ཡ་དགའ་པོ་ཞེ་པོ་ཅིག་འདུག་རེད་བ། སྤོ་ལགས་དང་རྨོ་ལགས་དེ། སྤོ་ལགས་དང་རྨོ་ལགས་དེ་ད་རིང་ད་ལོའི་གི་ཨིན་ཇི་ཟླ་གཉིས་པ་ཙམ་ལ་ག་པར་ཕྱིན་འདུག་ལབ་ཡིན་ན། ཨོ་དེ་ཕྱིན་ཤག་ཨབ་གྷ་ནི་སི་ཐན་ལ་ཕྱིན་ཤག་རེད་བ། ཨབ་གྷ་ནི་སི་ཐན་ལ་ཁོ་གཉིས་གཉིས་སྔོན་མ་ནས་ནས་ལ་ཨབ་གྷ་ནི་སི་ཐན་ལ་ཡོད་དེ་ལུང་པ་དེ་གཅིག་ཙམ་ཡ་མཚན་ཅན་གྱི་རྒྱལ་ཁབ་ལུང་པ་གཅིག་དང་ཨ་ནི་ཁོ་ཚོའི་གི་ཨ་ནི་སྲོལ་རྒྱུན་ཟེར་བ་རེད། ཁོ་ཚོའི་གི་མི་ཡུལ་སྲོལ་གྱི་གོམས་གཤིས་དེ་ཚོར་དགའ་པོ་ཞེ་དྲག་ཡོད་མཁན་གྱི་སྤོ་ལགས་རྨོ་ལགས་ཅིག་རེད་ཤག་ཟེར་བ། ཁོ་གཉིས་གཉིས་ཕྱིན་བྱས་ག་རེ་བྱས་འདུག་ལབ་ཡིན་ན་སྟབས་མ་ལེགས་པ་ཅིག་ལ་ཁོ་གཉིས་ཀྱི་ཡུལ་སྐོར་བྱེད་ཀྱི་འཆར་གཞི་དེ་རྦད་འཁྲུགས་བྱས་ཏཱ་ལི་བན་གྱིས་འཇུས་ཤག་ཟེར་བ། འཇུས་བྱས་ཨ་ནི་ཟླ་བ་8་ཟེར་འདུག་nearly 8 months། ཟླ་བ་8་འཁོར་ཨ་ནི་ཏཱ་ལི་བན་གྱིས་འཇུས་བྱས་གང་སོང་ཆ་མེད་ཕྱིན་པ་རེད་ཟེར་བ། ད་གང་སོང་ཆ་མེད་ཅིག་འགྲོ་དུས་ཙམ་པས་ཁ་པར་བཏང་ནས་འབྲེལ་བ་བྱས་ཡོད་མ་རེད། ནང་མི་འདུག་ག་ཡང་བུ་མོ་དང་བུ་ཞིག་འདུག་དམིགས་བསལ་གྱི་བུ་མོ་ཞིག་འདུག་རེད་བ། ཨ་ནི་ཁ་པར་བཏང་པཱ་ལགས་ཨ་མ་ལགས་ག་པར་ཕྱིན་ན་བསམ་སེམས་ཁྲལ་ཞེ་པོ་ཅིག་སྐྱེས་འདུག་ག་ཡང་སྤོ་ལགས་རྨོ་ལགས་ཤ་ཚ་པོ་ཞིག་འདུག་རེད་བ། འོ་འདུག་བྱས་ནས་ཨ་ནི་འཚོལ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 ་དབྱིན་ཇི་ལུང་པའི་གཞུང་ལ་ཞུས། ཨ་ནི་ཏཱ་ལི་བན་ད་འབྲེལ་བ་བྱས་དཀའ་ལས་ཁག་པོ་ཞིག་རེད་བ། འདུག་བྱས་ད་ག་ན་མ་ད་ཟླ་བ་8་གང་སོང་ཆ་མེད་དུ་ཕྱིན་པ་རེད་ཟེར། ཡིན་ནའི་ལས་ཁ་སང་མི་སེམས་འགུལ་བའི་གསར་འགྱུར་འདི་ག་རེ་འདུག་ཞུས་ན་ཟླ་བ་8་རྗེས་ལ་རེད་བ། སྤོ་ལགས་རྨོ་ལགས་དེ་གཉིས་གཉིས་བདེ་པོའི་ངང་ནས་ཏཱ་ལི་བན་གྱིས་མར་གློད་བཞག་ཟེར་བ། ནི་གློད་བྱས་ནི་ག་འདྲ་ཀ་ཏྲ་ལབ་ཀྱི་ཁ་ཆེ་ལུང་པའི་ས་ཆ་ཞིག་འདུག་ག་འོ་དེ་གནམ་གྲུ་ནང་ནས་མར་བབས་ཤག་རེད་བ། བབས་དུས་ཙམ་པ་ཨ་ནི་སྤོ་ལགས་རྨོ་ལགས་ཀྱི་བུ་མོ་ཞིག་འདུག་བུ་མོ་དེ་ཨ་ནི་གནམ་གྲུ་ཐང་ལ་སླེབས་བྱས་ཨ་ནི་སོ་སོའི་པཱ་ལགས་ཨ་མ་ལགས་བདེ་པོ་བྱས་མཐོང་བ་རེད་བ། ཡང་འཐམས་བྱས་ངུས་བྱས་གསར་ཁང་ནང་ལ་སྐད་ཆ་མང་པོ་ཞིག་བཤད་འདུག་རེད་བ། ད་ལྟའི་ཆ་ནས་སྤོ་ལགས་རྨོ་ལགས་གཉིས་ཀ་བདེ་པོ་རེད་ཤག་ཟེར་གྱི་རེད་བ། འདུག་སེ་བལྟས་པ་ཡིན་ན་ཡང་ཏཱ་ལི་བན་གྱིས་སྡུག་པོ་གང་ཡང་བཏང་མེད་སྐྱོ་བཟོ་ཞིག་མཐོང་གི་འདུག་རེད་བ། ག་རེ་བྱས་ནས་ལབ་ཡིན་ན་སྔོན་མ་བྱང་ཀོ་རི་ཡ་ལ་དབྱིན་ཇིའི་བུ་ཨ་རིའི་བུ་ཅིག་ཕྱིན་བྱས་རེད་བ། མགྲོན་ཁང་གི་རྩིག་པའི་ཁ་སྦྱར་ཀྱོག་གི་པོ་སི་ཊར་ཟེར་བ་ཨིན་སྐད་ནང་ཞུས་ན་པར་དེ་མར་བཀོག་བྱས་ད་ག་ཞིག་བཀོག་པ་ར། འོ་འདི་ཨ་ནི་CC་ཀེམ་ར་ནང་མཐོང་དུས་ཙམ་པ་ཨ་ནི་སྡུག་པོ་ཞེ་པོ་བཏང་འདུག་བ། མར་སླེབས་དུས་ཙམ་པ་རྦད་དེ་མི་ཁོ་རང་ཅིག་ཆགས་འདུག་བ། ཞེད་སྣང་ཚ་པོ་ཞིག་ཉི་མ་ཁ་ཤས་ཤིག་ནས་གྲོངས་སོང་ཨ། འོ་འདུག་སེ་བལྟས་པ་ཡིན་ན་ད་སྤོ་ལགས་རྨོ་ལགས་འཛུམ་ཤིག་ཤིག་རེད་ཤག་རེད་བ། པར་ནང་ལ་ཨ་བུ་མོ་དེ་བཅར་འདྲི་ཞུ་འདུག་བ། BBC་གསར་ཁང་གི་ཁ་ཚིག་ཏུ་ལབ་ན་ཨ་པཱ་ལགས་རྨོ་ལགས་ད་ལྟའི་ཆ་ནས་བདེ་པོ་རེད་ཤག་ཟེར། ཡིན་ནའི་ལས་ང་ཚོ་སྨན་ཁང་ཁྲིད་ཡས་ཡིན་ཟེར་བ། ཏཱ་ལི་བན་དང་འབྲེལ་བའི་སྡུག་པོ་བཏང་འདུག་ག་འདྲས་བྱས་འདུག་དེ་ཚོ་སྒྲུང་ཅིག་བཤད་དང་ལབ་དུས་པཱ་ལགས་རྨོ་ལགས་ཀྱིས་ད་ལྟའི་ཆ་ནས་གང་ཡང་བཤད་མི་སོང་ལབ་ཤག་རྒྱལ་སྤྱིའི་གསར་ཁང་ནང་དེ་འདྲས་མཉམ་སྤྱོད་བྱེད་ཀྱི་འདུག་འོ་དེ་འདྲས་མི་སེམས་འགུལ་བའི་ཨ་ནི་སྤོ་ལགས་རྨོ་ལགས་ཤ་ཚ་པོ་ཅིག་གི་ཨ་ནི་བརྙན་ཐུང་གསར་འགྱུར་ཅིག་མཐོང་ཡ་འདུག་ཞུ་ཡ་ཡིན། སྤོ་ལགས་རྨོ་ལགས་དེ་ཟླ་བ་8་ལྷག་ར། ཨ་ནི་མི་དེ་ཚོ་སྐད་ཆ་དྲིས་ར་ཏཱ་ལི་བན་ལ། ཏཱ་ལི་བན་ལ་སྐད་ཆ་དྲིས་ཙམ་པས་ཨ་ནི་ཁོང་ཚོ་ག་རེ་བཤད་འདུག་ལབ་ཡིན་ན་སྤོ་ལགས་རྨོ་ལགས་དེ་གཉིས་ཀྱིས་ཨབ་གྷ་ནི་སི་ཐན་ནང་ལོགས་སླེབས་རྗེས་ར་ཨབ་གྷ་ནི་སི་ཐན་གྱི་ཁྲིམས་སྦྱོར་བ་འོ་འདི་སྲུང་བརྩི་བྱེད་ཀྱི་མི་འདུག་བྱས་ཙང་ཁོང་ཚོས་ཨ་ནི་བཙོན་ཁང་ནང་ལ་འདུག་བྱས་ནས་བཅུག་བཞག་པ་ཡིན་ལབ་ཤག་ཟླ་བ་8་ཟེར་བ་འོ་འདྲ་ཞིག་འདུག་གནས་ཚུལ། ཁྱེད་རྣམ་ཚོ་ཨ་ནི་སྒྲུང་འདི་སྙན་པོ་བྱུང་སོང་། བྱས་ཙང་དེ་རིང་གི་གསར་འགྱུར་འདི་ནང་ཁྱེད་རྣམ་ཚོར་མཉམ་སྤྱོད་ཞུས་པ་ཡིན། དེ་ནང་བཞིན་གྱི་སྤོ་ལགས་རྨོ་ལགས་དགུང་ལོ་ཆུང་ཆུང་གི་དུས་ཀྱི་ཆང་ས་རྒྱབ་སྐྱོར་གྱི་པར་ཤོར་བ་འོ་འདི་མཇལ་འདུག་མཐོང་ཡ་འདུག་ར། སྙིང་རྗེ་མོ་ཞིག་འདུག་ཨ་ནི་ད་རྒན་གོག་ཆགས་པ་ར་ཁོ་གཉིས་གཉིས་མི་ཚེ་གཅིག་གང་ཚ་ལོ་མཉམ་དུ་བསྡད་བྱས་ར། རྒན་གོག་ཆགས་དུས་ཙམ་པས་འོ་ནས་ཡུལ་སྐོར་སྤྲོ་འཆམ་ར་ཅིག་ཕྱིན་བྱས་ཨ་ནི་སྙིང་རྗེ་མོ་ཞིག་འདུག་ག་འོ་འདི་སྣང་བ་སྤྲོ་པོ་ཞིག་མཐོང་སོང་། མཉམ་སྤྱོད་ཞུས་པ་ཡིན། ཡིན་ན་ཧི་ཐྲོ་ཨེར་པོར་ཊི་ཟེར་འདུག་ད་ལྟ་ལོན་ཌོན་ནང་ལ་ཡོད་པའི་ཧི་ཐྲོ་གནམ་ཐང་དེ་ལ་ཨ་ནི་དྲ་རྒྱའི་གི་འཇབ་རྒོལ་ཅིག་བྱས་ཤག་ཟེར་བ། འོ་འདི་གནས་ཚུལ་ཆེན་པོ་ཞེ་པོ་ཅིག་ཆགས་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཐུགས་སེམས་སྤྲོ་པོའི་ངང་ནས་གསན་རོགས་གནང་། ཧི་ཐྲོ་ཨེར་པོར་ཊི་ཞེས་པ་ཞིག་འདུག་ད་ལྟ་ལོན་ཌོན་ནང་ཡོད་ཀྱོག་གི་གནམ་ཐང་ཆེན་པོ་ཞེ་པོ་ཅིག་རེད་ཤག་རེད་བ། འདི་རྙིང་པ་རྙིང་པ་ཅིག་རེད་ཤག་སྤྱི་ལོ་1929་ལ་ཨ་ནི་གནམ་ཐང་ཅིག་བཟོས་ཀྱོག་ཤག་རེད་བ། ད་ལྟའི་བར་དུ་ལོ་96་ཕྱིན་པའི་གནམ་ཐང་རྙིང་པ་རྙིང་པ་ཅིག་རེད་ཤག་དེ་ལ་དེ་རིང་ག་རེ་བྱེད་འདུག་ལབ་ཡིན་ན་ང་ཚོ་གནམ་ཐང་ལ་ཅིག་འགྲོ་དུས་ཙམ་པས་ཡར་ནང་ལོགས་ཅེག་ཨིན་ན་ཅིག་བྱེད་འོ་འདུག་ག་ཡར་འཛུལ་ཡས་བྱེད་པ་དུས་དུས་ཀྱི་ཨ་ནི་ཅེག་ཨིན་བྱེད་དུས་འདི་ལ་ཨ་ནི་ཀམ་པུ་ཊར་ཟེར་བ་གློག་ཀླད་མང་པོ་ཞེ་པོ་ཅིག་ཡོད་རེད་པ། དེ་ཚོ་ཚང་མ་ལོ་ག་རེ་བྱེད་འདུག་ལབ་ཡིན་ན་དེ་རིང་ཨ་ནི་དྲ་རྒྱའི་གི་ཨ་ནི་འཇབ་རྒོལ་ཅིག་བྱས་ཤག BBC་གསར་ཁང་ནང་གནས་ཚུལ་སྤེལ་བ་ལྟར་ན་ཧི་ཐྲོ་ལབ་དེ་གནམ་ཐང་བྱས་རེད་པ། དེ་ནང་བཞིན་ཡུ་རོབ་ནང་ཡོད་པའི་གནམ་ཐང་མང་པོ་ཅིག་ལ་དེ་རིང་ཨ་ནི་དྲ་རྒྱའི་གི་འཇབ་རྒོལ་ཅིག་བྱས་རེད་ས། འཇབ་རྒོལ་ཅིག་བྱས་བྱས་ག་རེ་བྱས་འདུག་ལབ་ཡིན་ན་ཨ་ནི་Electronic Checking and Baggage System། ད་ལྟ་ཅེག་ཨིན་ལབ་ཅིག་བྱེད་ཡོད་པ། ང་ཚོ་གནམ་གྲུ་ཡར་མ་འཛུལ་གོང་ལ་འོ་འདི་དང་ཨ་ནི་ད་ལྟ་ཅ་ལག་ཡར་ལྟོ་བས་ཡར་མར་ལེན་ས་བྱེད་པ་འོ་འདི་ལ་ཨ་ནི་དཀའ་ངལ་ཆེན་པོ་འཕྲད་ཤག་ཟེར་བ། དྲ་རྒྱའི་འཇབ་རྒོལ་བྱས་བྱས་འདི་དཀའ་ངལ་ཆེ་ཤོས་ག་རེ་འཕྲད་འདུག་ལབ་ན་Multi-User System Environment ཟེར། འདི་ལ་ག་རེ་ཟེར་འདུག་ལབ་ཡིན་ན། ད་ཨེར་པོར་ཊི་ཞེས་པ་གནམ་ཐང་འདི་ཆེན་པོ་ཞེ་པོ་ཅིག་རེད་པ། ཆེན་པོ་ཅིག་ཡིན་དུས་ཙམ་པས་ཁོ་ཚོའི་གི་ཨ་ནི་སིས་ཊམ་ཟེར་བ་འཕྲུལ་ཆས་འདི་མང་པོ་ཅིག་བེད་སྤྱོད་བཏང་བསྡད་ཡོད་རེད་པ། ང་ཚོ་ནང་ལ་ཡིན་ན་གཅིག་གཅིག་པོ་བེད་སྤྱོད་གཏོང་དགོས་རེད་པ། གནམ་ཐང་དང་ལས་ཁུངས་དེ་ཚོ་ཡིན་པ་ན་Multi-User་ཟེར་བ་མི་མང་པོ་ཅིག་བེད་སྤྱོད་བཏང་བསྡད་ཡོད་ཙང་དེ་འདྲས་ཀྱི་ཁོར་ཡུག་ཅིག་ནང་ལ་འཇབ་རྒོལ་བྱས་པ་རེད་ཟེར་བ། འཇབ་རྒོལ་བྱེད་དུས་ཙམ་པས་ཨ་ནི་ཅེག་ཨིན་བྱས་དང་གོང་དུ་ཞུས་ཚར་ནང་བཞིན་ནམ་རྒྱུན་བྱེད་དེ་ལས་ཀ་ཚང་མ་འགག་པ་རེད་ཟེར་བ། དྲ་རྒྱའི་འཇིགས་སྐུལ་དེ་ཨ་ནི་ས་ཆ་མང་པོ་ཅིག་ལ་གནོད་སྐྱོན་བྱུང་ཤག་ཟེར་བ། གོང་དུ་ཞུས་ཚར་ནང་བཞིན་ཧེ་ཐྲོ་ལོན་ཌོན་གྱི་ཨ་ནི་གནམ་ཐང་དེ་བྱས་པ། བྷྲ་སེལ་ཡོད་པ་འོ་འདི་ལ་གནམ་ཐང་བྱས། བྷར་ལིན་ལ་ཡོད་པ་འོ་འདི་གི་གནམ་ཐང་བྱས་པ། འོ་དེ་ཚོ་ལ་དཀའ་ངལ་འཕྲད་ཤག་ཟེར་བ། ད་དེ་མདང་དགོང་དགོང་དག་དཀའ་ངལ་འཕྲད་བྱས་རེད་པ། དྲ་རྒྱའི་འཇབ་རྒོལ་ཅིག་བྱེད་དུས་ཙམ་པས་མི་མང་ཆེ་ཅིག་གིས་ལག་པས་ད་མི་རང་གིས་བྱེད་དགོས་ཀྱི་མེ་ནུ་ཨལ་པོ་རོ་སེ་སི་ཟེར་འདུག་ག་མི་རང་གིས་ལྟ་བྱས་འདི་ཅིག་བྱས་བྱས་འོ་འདི་བྱེད་དགོས་ཁེལ་བ་རེད་ས། དྲ་རྒྱའི་འཇིགས་སྐུལ་འདི་འཇབ་རྒོལ་བྱས་པའི་རྐྱེན་གྱིས་རེད་པ། གནམ་གྲུ་གཞུག་གུ་ལ་གནམ་གྲུ་མང་པོ་ཅིག་ཀེན་སལ་ཟེར་བ་མེད་པ་བཟོ་ཡ་དང་མི་དེ་ཚོ་སྒུག་དགོས་ཁེལ་དུས་ཚོད་འཕྲོ་བརླག་ཞེ་པོ་ཅིག་འགྲོ་རེད་ཟེར་བ། བྱས་ཙང་ཧེ་ཐྲོ་ཞེས་པའི་གནམ་ཐང་ཞིག་འདུག་ག་ལོན་ཌོན་གྱི་གནམ་ཐང་འདི་ནང་ལ་ཨ་ནི་གནམ་གྲུ་ཡར་མར་ཕེབས་མཁན་མི་ཁྲི་ཕྲག་མང་པོ་ཁྲི་ཕྲག་མང་པོ་ཡོད་ས་རེད་པ། ཁོང་ཚོ་ཚང་མ་ལ་ག་ལབ་འདུག་ལབ་ཡིན་ན་ཁྱེད་རང་གི་གནམ་གྲུ་འདི་ག་པར་ག་དུས་འཕུར་ཡ་རེད་འདུག་ཨ་ནི་འདི་མེད་པ་ཆགས་འདུག་ཆགས་མི་འདུག་ལྟ་འདུག་བྱས་ནས་ཨ་ནི་གསལ་བསྒྲགས་མང་པོ་བྱས་ཡོད་རེད་ཟེར་བ། རྒྱལ་སྤྱིའི་གསར་ཁང་ནང་ལ་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་ཕྱོགས་བསྡུས་ཞུས་བྱས་ཁྱེད་རང་ཚོར་མཉམ་སྤྱོད་ཞུས་ཡོད། ཨ་ནི་གསར་འགྱུར་གསན་ཡ་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚང་མ་ལ་ཐུགས་ཕན་གསོས་པའི་རེ་བ་ཡོད། ཨ་ནི་དེ་རིང་གི་གསར་འགྱུར་འདི་འདིར་མཇུག་བསྡུ་ཡ་ཡིན། རྗེས་མའི་ལེ་ཚན་ནང་ང་རང་ཚོ་ཡང་བསྐྱར་མཇལ། མ་མཇལ་བར་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཨ་ནི་ཞོགས་ཀས་ཡར་བཞེངས་ཉལ་ཞོགས་པ་བདེ་ལེགས་དང་དགོང་དག་མར་གཟིམ་ཉལ་ལ་དགོང་དྲོ་བདེ་ལེགས་གཉིས་ཀྱི་ཚེ་རིང་ནད་མེད་ཞུ་བདེ་ཅང་གོ། བཱའི་བཱའི།